དགོས་ཡ་མི་འདུག་ཐང་དུ་ཅེས་ཏེ། ང་ག་རི་ཨ་ལོ་ཨོ་ལ་ལ་ཉོ་རོགས་ཐུབ་ཡིན། ག་རི་ག་རི། ལོ་93་རེད་ཤག་ཅི་ནི་དང་ཁྲག་ཤེད་དང་ན་ཚ་ཅེས་འདུག་ཨ་ཡ་མོ་མོ་ཡ་ཡ། ད་ལེགས་པོ་མི་འདུག་ཨོཾ་མ་ཎི་པདྨེ་ཧཱུྃ། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ཚང་མ་བདེ་པོ་ཡིན་ཤག་རེད། ད་དེ་རིང་ང་དེ་ཀོ་ལེ་གལ་གྱི་རྒས་གསོ་ཁང་སླེབས་དུས། རྒྱུན་རིང་པོ་ཅིག་རྗེས་སླེབས་རོ། ཨ་ནི་པ་རུ་ཅིག་བྲེལ་བ་བྱས་སླེབས་རག་མ་སོང་། ཨ་ནི་དེ་རིང་སླེབས་དགོས་དེ་ད་ལྟ་བེ་ལ་ཀོ་བི་གི་ལྷ་མོ་གི་རྒན་ལགས་ཀུན་བདེ་གླིང་རྒན་ཐུབ་བསྟན་ལགས་ཀྱིས་ཨ་ནི་ལོ་མཆོད་འཁེལ་བསྡད་འདུག་ཨ་འདི་བྱས་ནས་ཁོ་རང་གི་བུ་སུད་སི་ལ་བཞུགས་མཁན་བྱམས་པ་ལགས་ཀྱིས་ང་ལ་དངུལ་ཞིག་བཏང་བྱས། ཨ་ནི་རྒས་གསོ་ཁང་ལ་ལོ་མཆོད་ཉིན་མོ་ལ་ཁ་ལག་གྲ་རྒྱས་པོ་ཞིག་བཏང་རོགས་བྱེད་ལབ་སོང་། ཉིན་རྒྱུན་ཁ་ལག་ཨ་ནི་ཞོགས་ཀས་ཞོགས་ཇ་དེ་ཚོ་གྲ་རྒྱས་པོ་བྱུང་སོང་། ད་ཉིན་གུང་ཞལ་ལག་དེ་ཨ་ནི་དམིགས་བསལ་ཡིན་རོ། ཨ་ནི་ཁོ་རང་ཚོ་རྒན་གོག་ཚོ་དགའ་པོ་བྱེད་འདུག་ལབ་ནས་ཁ་སང་ནས་གྲ་སྒྲིག་བྱས་ཡིན། ཨ་འདུག་བྱས་ང་ཚོ་དེ་རྒས་གསོ་ཁང་སླེབས་དུས་ཀོ་ལེ་གལ་གྱི་རྒས་གསོ་ཁང་ལ། ཨ་འདུག་བྱས་ངས་ནང་ལོགས་སྟོན་གྱི་རེད་བྱེད་འོ་ར། ལགས་སོ། ལགས་སོ་ར། དེ་ནང་ལོགས་འགྲོ་བསྟན། དེ་རྨོ་མོ་ཞིག་དེ་ཤ། བདེ་བོ་རྨོ་མོ། བདེ་བོ་ཡིན་པ། བདེ་བོ་ཡིན་ད། ག་ཅི་དེ། བདེ་བོ་ཡིན་པས། ཉི་མ་རེད་དེ་ག་ཅི་དེ། ལ། ཕྱི་ལོགས་ག་ཅི་དེ། ང་མ་ཎི་བགྲང་དུ། མ་ཎི་བགྲང་དེ་དེ། ལགས་སོ། ཡ་ཡ། འདི་ཞེ་ནང་ལོགས་ངས་བསྟན་འོ་ར། འདི་ཞེ་འདི་ང་ཚོས་ད་ཁ་སང་བརྒྱ་མཆོད་ཞུ་བའི་རྒན་གོག་ཚོ་ལ་བརྒྱ་མཆོད་ཅིག་དེ་འབུར་མ་ཕོད་ན་ལྷུང་བུ་གི་ཨ་ནི་འདི་ཆེ་རོགས་འགྲོ། བརྒྱ་མཆོད་པོ། བརྒྱ་མཆོད་འདི་འབུལ་ཕུལ་ཡིན་པ། འདི་འབུལ་མ་ཕུལ་ཡ་རེད་བྱས་ན་ལྷུང་བུ་རྒྱག་འདུག་ཕྱི་ལོགས་ནས་ན། དེ་བཞིན་འདི་ན་ཕུལ། ཁོ་རྒྱན་བཞག་དེ་བཞིན་བརྒྱ་མཆོད་ཕུལ་བཞག་རེད། འདུག་སེ་ནང་དེ། བཀྲ་ཤིས་བདེ་ལེགས། བདེ་བོ། བདེ་བོ་ཡིན་པས། ཨམ་ཆོག་གུ་མེད་རེད། ཨ་ཡེ་འདི་ནང་ལ་འགྲོ། རྒས་གསོ་ཁང་གི་ང་ཚོ་ཀོ་ལེ་གལ་རྒས་གསོ་ཁང་གི་མཐའ་སྐོར་ཚང་མ་མ་ཎི་ལ་བསྐོར་ཡོད་ད། དེ་རྒས་གསོ་ཁང་ཁོ་རང་གི་དེ་མཐའ་སྐོར་དུ་མ་ཎི་ལ་བསྐོར་བསྐྱར་བསྐྱར་ཡོད་རེད། ཞེས་བསྟན་པ། སྐོར་ར་རྒྱག་ས་ཨེ་འདི་ཡག་པོ་བཟོས་ཤིག་དོ། སི་ཡ་ཞིག་དེ་བུར་རྒྱབ་ལ། ཁོ་ལས་ཆེ་གོང་བ་རྒན་གོག་ནས་ཅིག་རྐང་པ་མ་བདེ་བའི་ས་ཅིག་ཡོད་རང་གླིང་སྐོར་རྒྱག་ས་ཡག་པོ་བཟོས་ཤིག་འདི་ཨ་མ་ལྷུང་པོ་སྐྱིད་པ་དེ་ལ། དེ་ལས་དོ་གླིང་སྐོར། མ་ཎི་ལ་སྐོར། འདི་མ་གཞིས་ཆགས་གང་ཚ་མཐོང་གི་འདུག་བིའུ། གཞིས་ཆགས་གང་ཚ་དེ་མཐོང་གི་འདུག་འདི་རྒན་གོག་ལྷོད་ལྷོད་བཞིན་བསྡད་ས་བཟོས་ཤག་ཟུར་དེ་དོ། རྒན་གོག་སྐོར་ར་མང་པོ་རྒྱག་མི་འདུག་སྐོར་ར་གཅིག་རྒྱག་ན་འགྲིག་ཤག་སྐོར་ར་གཅིག་སྐོར་ཞུ་རྒྱག་འདི་ཟེར་ན་ནང་ལ་བསྟན་པ། དེ་རིང་དགོང་དག་ཁོ་ཚོའི་རྒན་གོག་ཚོ་ལ་ནམ་རྒྱུན་ནས་ཞོ་ཉོ་གི་ཡོད། ཞོ་པེ་ཀེ་ཊི་ཉོ་གི་ཡོད། ད་ནས་དེ་ང་ལ་ཁོ་ཚོ་ཞོ་འདི་ཡག་པོ་འདུག་ཕེ་རེ་ཤི་དེ། འོ་མ་རང་གིས་བཟོས་རྒྱུ་ནང་གི་འོ་མ། ཞོ་དཔེ་ཡག་པོ་འདུག་ནས་ཞོ་དེ་རྒན་གོག་ཚང་མ་ལེན་དེ་ཉོས་པ་ཞོ། ཨེ་འདུག་ཅིག་ངས་མ་བྱན་ནང་ལ་བསྟན་པ་ག་རེ་བཟོས་དེ་རེད། ད་དེ་མ་བྱན་ལ། དེ་སེ་རྒན་གོག་ཚོ་ལ། ད་དེ་རིང་། བག་ཙེ། བག་ཙེ་མང་པོ་ལས་མར་ཁུ། བག་ཙེ་མར་ཁུ། བག་ཙེ་མར་ཁུ་ཟེར་དེ་རེད། དེ་ཚེ་རྒན་གོག་མ་བྱན་དེ་དང་། རྒས་གསོ་ཁང་མ་བྱན་གཅིག་མི་ཤི་མེད་གཅིག་ར་གཅིག་ར་མ་བྱན་གཅིག་ར། ར། ཁོ་ར་གཡས་གཡོན་ལས་ཤི་ནི་རེད། མིང་ག་རེ་དྲན་པ་ཞིག་སྐལ་ལྡན་ཚེ་རིང་། སྐལ་ལྡན་ཚེ་རིང་མ་བྱན། མ་བྱན་ཨོ་ཁེ་འགྲོ་ཞོར་ད་ལྟ་དེ་ནང་ཚ། ཁོ་ར་ཡག་པ་ཞིག་རེད་རོ། ད་ལྟ་མ་བྱན་སྙིང་པོ་རེད། ལོ་ཆེན་ནི་དེ་ཡང་ཚོ་རྒན་གོག་ཚོ། ད་དེ་སུ་འདུག་ཨ་མ་ལགས་དེ་ཞུ་ཤག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་ནི་ཨ་མ་ཁོ། ཨ་ནི་བདེ་བོ་ཡིན་པ། བདེ་བོ་འདུག་ད་ཨམ་ཅོག་གོ་མི་འདུག་ཨ་ལེ་ལེ། ཨམ་ཅོག་དེ་ཡིད་ཀྱི་ཤེས་ཀྱང་ཟེར་ནས་སྐད་ཡིན། ད་ཡིན་ག་དེ་ནི་ག་རུ་གར་ཞུ། དེ་རྡོག་རྡོག་བྱས་ན་དེ་ཨོ། ལོ་90་ཟིན་པ་རེད། ར་ར་ར། 90། 13་བྱི་བའི་སྒང་ལ་ཨ་མའི་ཆོས་ལ་བརྩོན། 25་འི་སྒང་ལ་ཆོས་ལ་མ་བརྩོན་ཀྱང་ས་ར། དེ་ད་ཨ་མ་ལགས་ཏིས་ད་ཉི་མ་ཟིན་ན་ཉི་མ་ནས་ཨེག་ཊིབ་ཞུ་ཡོ་གཞས་བཏང་བཏང་ད་ཏིས་གཟུགས་པོ་ཏིར་ཞིག་ཡིན་ཟེར། ཤེས་ཙམ་ཡོད་ས། ཆར་ཆུ་ཡི་སྐྱོ་རོ་ཉི་མ་མེ་ཡི་སྐྱོ་རོ། སྐྱབས་མགོན་ཡིད་བཞིན་ནོར་བུ་འཛམ་བུ་གླིང་སྐྱོ་རོ་རེད། གཅིག་དེ། ཨ་མ་པའོ། ཡང་བསྐྱར་གོ་ནི། ཆར་ལ་ཆུ་ཡི་སྐྱོ་རོ་སོ་ཡ་ལ་ཉི་མ་མེ་ཡི་སྐྱོ་རོ་སོ། སྐྱབས་མགོན་ལ་ཡིད་བཞིན་ནོར་བུ་སོ་ཡ་ལ་འཛམ་བུ་གླིང་ངི་སྐྱོ་རོ་སོ། སོ་ཡ་ལ་འཛམ་བུ་གླིང་ངི་སྐྱོ་རོ་སོ་ཡ། ཡ་ཡ་ཡ་ཐུགས་རྗེ་ཆེ། ད་ངས་ཆུ་བ། ད་ཁ་ལག་ཡོད་ད། དེ་རིང་དེ་རིང་དེ་རྒན་གསོ་ཁང་ལ་ཁ་ལག་ཞིག་བཏང་བ་ཡིན་ལས་བྱེད་གསར་པ་དང་། ཨོ་དེ། དེ་རིང་ལས་བྱེད་གསར་པ་དེ་རིང་རང་སླེབས་ཤག་ནས། དེ་ཡང་ཡག་པོ་བྱོས་བྱེད་འདུག་ཡིན། ཡག་པོ་དེ་དེ། ད་ནི་ང་ཚོའི་སྲིད་སྐྱོང་ངས་གཞས་བཏང་རེད་བ། ཁོ་ཕྱི་རྒྱལ་འདུག་ས། ཨ་ལས། ཁ་ཅིག་ཚུར་ཕྱི་རྒྱལ་མཐོང་གི་འདུག་ལ་ཟེར་ཨ་བི་ཌིའོ། ཁ་ཅིག་ནི་གི་ཨ་ལས་ལ། ཨ་མ་ཁྱོད་རང་སྐད་ཡག་ག་འདུག་ཨ་ཅེ་ཕུ་བོ་རྣམས་ཀྱི་རྩ་ལ་འདུག་ང་ཚོ་ལྟད་མོ་ལྟ་འགྲོ་དགོས་ཡིན་ས། ཡ་ཡ་མོ་ཧ་ནི་ང་དེ་ཡོང་ད་ལྟ་དེ་མ་གོ་ཆེ། པར་ཡག་པོ་ཐེབས། པར་ཡག་པོ་ཐེབས། ལོ་གཅིག་ཡིན་ཤི་ས། ལོ་གཅིག་ཡིན་ཤི་ས་མ་རེད། ཨ་མ་གོ་ག་ད་ལྟ་ལོ་མང་པོ་འདི་རེད། ད་དེང་སང་ཡིད་སྐྱོ་བོ་འདུག་གོ། སྙིང་རྗེ། ད་དེང་སང་ཁྱེད་ལ་སྙིང་ཁ་པོ། ཨ་ལས་སྙིང་རྗེ། དཔེ་སྐྱོ་བོ་འདུག་ད་ཁོང་ཚོ་ཡིན་ལོ་ཆེན་པོ། ལོ་ཆེན་པོ་རེད་ལ། ད་དེ་རིང་ང་ཚོའི་རྒན་གསོ་ཁང་ལ་ཁ་ལག་དེ་སྦྱིན་བདག་སུ་རེད་ཧ་གོ་སོང་། ང་ཚོའི་བེ་ལ་ཀོ་པི་གི་ལྷ་མོ་གི་རྒན་ལགས་རྒན་ཐུབ་བསྟན་ཨ་ཁུ་ཡ་ཀུན་བདེ་གླིང་རྒན་ལགས། ཀུན་བདེ་གླིང་རྒན་ཐུབ་བསྟན་ལགས་ཞུ་བ་ལྷ་མོ་ལགས་ཀྱི་རྒན་ལགས། དེ་པར་དེ་འདུག་ཨ། པར་ཞུ་བ་ན་ཧིང་ལོ་ང་ཚོ། པར་དེ་མཐོང་མྱོང་། ན་ཧིང་ལོ་ང་ཚོ་དེ་ལ་འདི་བཏང་ཡིན་པ། ཞབས་བསྐུལ་བཏང་ཡིན་པ། ད་ད་ལོ་ལོ་མཆོད་རེད་ད་ར། མཆོད་པ་སྒྲིག་རེད། མཆོད་པ་སྒྲིག་རེད་ད་ར་རེད། རྒྱ་མཆོད་ད་དེ་འོ་དེ་གི་ཨ་ནི་བུ་གི་ང་ལ་དངུལ་ཞིག་བཏང་ནས་སུ་རྒན་གསོ་ཁང་ལ། བུ་ཡོད་རེད། ཨོ་བུ་ཡོད་རེད། སུད་སི་ལ་བཞུགས་འདུག་ཁོ་རང་གིས་ང་ལ་དངུལ་ཞིག་བཏང་བྱས་རྒན་གསོ་ཁང་ལ་ཨ་ནི་ཁ་ལག་ཞིག་བཏང་རོགས་བྱེད་ལས་དེ་རིང་ཀོ་གི་ལོ་མཆོད་ཉིན་མོ་དེ་ལ། དེ་ཕྱིར་དུ་སླེབས་ཡོད་དེ་རེད། ཁྱོད་རིགས་ཀྱི་རོགས་པ་བྱས་པ་དེ་ཡག་པོ་རེད། ཁྱོད་རང་གི་དཀའ་ལས་བརྒྱབ་པ་དེ་ཚང་མ་ཁོ་རང་ལ་ཕར་བཏང་། ང་ཚོ་ད་དེ་རིང་མ་ཎི་ཞེ་པོ་དྲན་པ། མཆོད་མེ་རྒྱ་མཆོད་པོ། མཆོད་མེ་རྒྱ་མཆོད་པོ་ལ་རེད། མ་ཎི་ད་རང་ཁོ་ནའི་གྲས་རེད། ད་ཁྱོད་རང་གིས་ཡག་པོ་བྱས་པ་དེ་ཁྱོད་རང་ལ་ཤེས་ནུས་བཀའ་དྲོ་བ་རེད། རོགས་པ་བྱས་པ་རེད། ཨ་ནི་ཁྱོད་རང་ནི་འདི་འདི་བྱས་པ་ཡིན་ཟེར་ཁྱོད་རང་ཕ་གི་སྐོར་ལ་ལན་ལོག་ཕ་གི་མི་གོང་དགའ་གི་རེད། རེད་བ། དཔེ་ཡག་པོ་ཞིག་རེད། ཡ་ཡ་མོ་ཨ་ནི་ཐུག་གོ་ད་ང་དེ་སི་ལ་ཨོ་ཡ། ད་ཨ་དེ་ཅོག་ཙེ་ཞིག་ཁོ་རེད། མོ་མོ་མིང་དྲན་པ་བརྗེད་ཤག་ཁར་ད་དཀོན་མཆོག་བདེ་བོ། ཡིན་རྗེས་ད་མོ་དེ་སེ་གོ་སྐྱོ་བོ་ཡོད་ད། དང་དེ་ནི་བདེ་བོ་མི་འདུག་ཤིང་ཁ་ཚང་མ་བདེ་བོ་རེད། ད་ལོ་ལེ་རོ་ཡ། ང་ཚོའི་ངན་གྱི་ད་རང་རིང་ག་ཨ་མ་རྒན་གོག་ད་ཡིན་རྗེས། མ་ཤི་ཨ་མ་ལ་རྒྱ་མི། ན་ཧིང་ལོ་ཐང་པོ་རེད་ད། ད་ད་ལན་ཏིས་སུ་གོ་སྐྱོ་བོ་ཆེ་ཤི། རྒྱ་མི་ཡི་གེ་མ་རེད། ཨོ་ཟ། ཁ་ལག་ཡག་པོ་ཟ་ལོ། ཤིང་ཤེན། ཁ་ལག་ཡག་པོ་ཟ། ཤིང་རྡོ་ལེ། སེམས་པ་སྐྱིད་པོ་བྱས་ནི། ཤིང་རྡོ་ལེ། དེ་རིང་ཁ་ལག་ཟ་ག་ནས་འབའ་རྒན་གོག་ཟ་ན། ཡ་ཡ། ལོ། ང་ད་རེ་ཡོད་ད་ད། སྒོ་བསྡམས་མ་སོང་། ཡེ། དེ་བྱས་དེ་བྱས་བཀའ་དྲིན་ཆེ་བཀའ་དྲིན་ཆེ། ལོ་ཆེན་པོ་ར། རྨོ་མོ་ལོ་ག་ཚོད་ཆགས་འདུག་ག་ཚོད་རྨོ་མོ་ལོ་ག་ཚོད། 93། 93། ལོ་93་རེད་ཤག་གཅིན་སྙི་དང་ཁྲག་ཤེད་དང་ན་ཚ་ཅི་མི་འདུག་ལོ་ཆེན་པོ་རང་ཕྱིར་དེ་ནི་གཟུགས་པོ་སྐྱོ་བོ་ཆགས་བྱུང་ཤག་ཡ་ཡ་རྨོ་མོ། ཨ་གཅིག་བསྡད་དང་རྨོ་མོ་གཅིག་རྗེས་ཡོད་ལས་རྨོ་མོ་རེད། ཨོ་རེད། ད་རྨོ་མོ་ལོ་ག་ཚོད་ད། ལོ་88་ཡིན་ན། 88། ཨོ་ཧོ་ཧོ་རྨོ་མོ་ཐང་ཚ་ཞིག་སོང་། རྒྱགས་པ་ཐང་པོ་མེད་པའི་ད། རྐང་པ་དེ་གི་འགྲོ་འགྲོ་བྱེད་ཀྱི། རྐང་པ་དང་ཨ་ལས་ལས། འོ་ཟེར་ད་ཐང་པོ་རེད། ད་ཐང་པོ་ཡིན་བསམ་གོ་ར། ད་ད་ལོ་88ལས་མེད་འདི་འདི། ལགས་སེ་ལགས་སེ། འགྲོ་ཡས་འདུག་ཨ། ཕར་ཚུར་ཡག་ད་ཅེ་ཐང་ད་ཅེ་རེད། ད་ཐང་པོ་ཡིན་བསམ་མེད་ད། ལགས་སེ་ལགས་སེ་ལགས་སེ། ཨ་ཡ་ཡ། ཨ་ནི་གཅིག་དེ་ཨ་ཕི་ལེ་ཤི་གི་རྨོ་མོ་ཞིག་ད་འདི། བཀྲ་ཤིས་བདེ་ལེགས། ལག་པ་དྲང་ལག་པ་བཀྲུས་ཡིན་ཟེར། འདི་ཅི་ཡིན་གི། ཨ་ལེ་ལེ། ཨ་ནི་བདེ་བོ་རོ། བདེ་བོ་རོ། ད་དེ་ད་ཅི་དེ་ཁྲག་ཁྲག་ལངས་བསྡད་བཞག་ནི་ད་དེ་དེ་ག་རེ་གོ། ལོ་ནི་ག་ཚོད་ལོ་ག་ཚོད། འགྲོ་ཐུབ་མི་འདུག་ད་འགྲོ་གོ་ག་རེ། ལོ་83། 83། ཨ་ནི་དེ། ལོ་83ལ་ཐང་པོ་ཆེ་ད་དེ་ད་ང་ཚོ་འདི་ཡིན་ནི་མེད་ན་ག། ཀ་བ་ནི་མེད་ན་ད་གཟུགས་པོ་ཐང་ག་མི་འདུག་ད་ཀ་བ་ནི་འགྲོ་ཐུབ་མི་འདུག་ཀ་བ་དེ་དོ་ཨ་ནི་རོགས་པ། འདི་རོགས་པ་ཡིན་ན་འདི་ཡ་ཟེར་མ། དེ་རོགས་པ་ཞིག་དོ། ད་དུ་ག་ལ་ལེགས་པོ་མི་འདུག་འདི་ཡིན་ན་ཡིན་འདི་ནི་ཡིན་རྒྱབ་ས་ཅི་ཅི་ས་རེད། ཨ་ལེ། ལོ་སྐོར་རེ་རྒྱབ། ཡ། འདི་ཚོ་ནང་བཞིན་རྐང་པ་ཡར་འདི་ཁ་ཆ་ཁ་ལ་ལེགས་པོ་འདུག་ད་ལེགས་པོ་མི་འདུག་ཡ་ཡ་མོ་མོ། ཡ་ཡ། ད་ལེགས་པོ་མི་འདུག་ཡ་ཡ། ཨ་དེ་རྨོ་མོ་གཅིག་དེ་དང་ད་རྨོ་མོ་ཐང་ད་ཅེ་ཞེ་ད་དེ། བདེ་བོ། བདེ་བོ་ར། ཤུ་དང་མོ་ཤུ། ཁོ་ཚོས་ད་དེ་གྲ་སྒྲིག་ཁ་ལག་བཟོས། མ་བྱན་ལ་ཁ་ལག་བཟོས་གནང་བསྡད་ཤག་ད་ལྟ་སྐར་མ་15ད་ལྟ་འགོར་ཚར། དེ་བཞིན་ང་ནི་ང་རྒན་གོག་ཚོ་ཡིན་པ་སྐོར་ར་ཡོད་རེད་ཡ། ད་རྒྱུ་རིན་པོ་ཆེ་ཐུག་ར་སྙིང་རྗེ། རྒན་གོག་ཚོ་ང་སླེབས་ར་ག་ད་དགའ་བོ་བྱེད་འདུག་སྙིང་རྗེ། ཁོ་རང་ཚོ་ཡིན་ནའི་སྙིང་རྗེ། ད་ཁ་ལག་ང་ཚོ་ཡང་སེ་ཡང་སེ་དེ་ད་ངའི་སབ་སི་ཀ་རའི་བར་དེ་ཚོ་ཁ་ལག་བཏང་ཡ་གི་ང་ལ་ཐུག་རེད། ང་ཁོ་ཚོ་དེ་འབྲེལ་བ་ཐུག་དེ་འོ་རང་སྙིང་རྗེ། ཡ་ཡ། ཁོ་ཚོ་ཡང་ནི་ངས་བསྟན་རོ། རྒན་གོག་གཞན་པ་ད་ད་ལྟ་གི་ཀོ་ལེ་ག་ང་ཚོའི་རྒས་གསོ་ཁང་ལ་རྒན་གོག་རྒན་གོག་20འདུག་ལས་བྱེད་གསུམ་རོ། ལས་བྱེད་གཅིག་ད་ལྟ་དགོངས་པ་ཞུས་འདུག་ད་དེ་ལས་དགོངས་པ་ཞུས་རྗེས་ལས་བྱེད་གཅིག་གསར་བ་སླེབས་ཤག་རོ། གསར་བ་དེ་ད་ལན་དེ་རིང་རང་གསར་བ་འཛུལ་ཤག་ཨ་ནི་ཨ་རུ་ལས་ཤག་ནས་ལས་བྱེད་གསར་བ་ཞིག་འདུག་དེ་མོ་རང་ཞིག་ཡོང་བ་ད་ལས་བྱེད་ད་ཨ་རུ་ལས་ཤག་ད་འདི། ད་རྨོ་མོ་གཉིས་དེ་ལ་འདུག་སྟེ། ཚང་མ་ག་རེ་རེ་ཁྲིད་འདུག་ཡ་ད། ཚང་མ་ལ་ག་རེ་ཁྲིད་འདུག་ད། ལ། ཚང་མ་ལ་ག་རེ་རེ་ཁྲིད་འདུག་ད་ལེ། ང་ལ་ག་རེ་ཅིག་ཡོད། ག་རེ་མེད། རྨོ་མོ་ག་རེ་དགོས་མི་འདུག་ཐང་ལ་ཅེ་ཞིག་སྟེ། ང་ག་རེ། ཨ་ལོ་ཨོ་ལ་ལ་ཉོ་རོགས་ཐུབ་ཀྱི་ཡིན། ག་རེ་ག་རེ། ག་རེ་ཆེན་པོ་ཨེ་རེད། བདེ་བོ་རྨོ་མོ། རྨོ་མོ་ད་དེ་ད་ཅེ་ཞིག་ཨང་། རྐང་པ་མིག་མཐོང་མི་འདུག་རྐང་པ། ཨ་ཡིན་གྱི་རེད། ལོ་ག་ཚོད་རེད་རྨོ་མོ། 87རེད་ལ། 88། 87 88ར། ཡ་ཡ། ད་རྨོ་མོ། འདིར་ད་ཡ། རྗེ་ཡུལ་ལས་ཤིག་ར་རྨོ་མོ། རྗེ་ཡུལ་ལས་ཤིག་སྔོན་མ་མར་བཙོང་ཡ་དེ་བྱེད་ར། རེད་རེད་རེད་རེད། ང་ཚོ་ཆུང་ཆུང་སྐབས་སུ་མཐོང་ཡ། རེད་རེད། རྨོ་མོ་གི་ད་བཟའ་ཟླ་ལ་ར། ཨེ་དེ་སྔོན་མ་མར་བཙོང་ག་ལས་ར། རེད་རེད་རེད། ད་ཨེ་ནི་ཡིན་གྱི་དེ་རེད། རེད་རེད། ར། རེད། ཡིན་གྱི། མར་མར་ལེན་སྐྱེམས་ན་ལི་ཡ། འདི་བ་ར་མོ། མོ་ཐང་ལ་ཅེས་ཤིག་ཡ་ཡ་མོ་ནི། བཀྲ་ཤིས་བདེ་ལེགས་མ་ལ། བཀྲ་ཤིས་བདེ་ལེགས། མ་ལ་ཐང་ལ། ཡ་ཡ་ཤོ་ཨ། ངི་དེ་མ་མོ་མོ་རྒན་གོག་གཅིག་བསྡད་འདུག་བཀྲ་ཤིས་བདེ་ལེགས། དེ་ལ་པ་ལ་ཞིག་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་དེ་ལ་སོ་བཀྲ་ཤིས་བདེ་ལེགས། པཱ་ལགས་བདེ་བོ། ད་པུས་མོ་དེ་ནང་བཞིན། ཚང་མ་ཐང་དུ་ཅི་ཞིག་ཡ་ཡ་པཱ་ཡ་སོ། དེ་སོ་ཡོ་ཀོ་ལེ་ཡོར་རྒས་གསོ་ཁང་དཔེ་སྐྱིད་པོ་དང་གུ་ཡངས་པོ། རྒན་གོག་ཚོ་ནང་ལོགས་ལྷོད་བཞིན་བསྡད་ས་རུ་བསྡད་དོ། ནང་ལོགས་བསྡད། ཨ་ནི་ཕྱི་ལོགས་ལ་རྒས་གསོ་ཁང་གི་ཕྱི་ལོགས་འདུག་སེ་གླིང་སྐོར་མ་ཎི་ལ་སྐོར་འདུག་ཨ་ནི་སྦུག་ནས་སྐོར་རེ་འཕྲོ་ན་སྦུག་ནས་སྐོར་རེ་ཡར་ནང་སྦུག་སླེབས་ཡོད། ཁང་པ་སྦུག་ལ་འདུག་བྱས། ཨ་ནི་རྒས་གསོ་ཁང་ཁོ་རང་ཚོའི་རུམ་འདི་མ་ལེན་ཕྱིན་འདུག་མཐའ་སྐོར་དུ་ཡོད་རེད། ཐབ་ཚང་དེ་དང་འདི་མཆོད་ཁང་རེད། ཨ་ནི་དེ་ཁོ་རང་ཚོའི་ལག་པ་བཀྲུས་འདི་བྱས་ན་དེ་ལག་པ་བཀྲུས་ཞལ་ལག་མཆོད་བྱས་ཡག་པོ་འདུག་འདུག་བྱས་ད་ག་ལ་གྲ་སྒྲིག་ཆགས་སོང་། མ་བྱན་ལགས་ཀྱིས་ཁྱི་ལས་ཤ་འདུག་བྱས་ལ། ཨ་འདི། ཁ་ལག་ཞིམ་པོ་བཟོས་ཤིག་བག་ཙེ་མར་ཁུ། རྒན་གོག་ཚོ་དཔེ་དགའ་བོ་བྱེད་ཀྱི་ལ་སོང་། ཨ་ནི་སྦྱིན་བདག་གིས་ཁ་ལག་དེ་ག་རང་བཏང་རོགས་བྱེད་ལ་སོང་། ཨ་ནི་ཁ་སང་རྐང་བཙུགས་ནས་མ་བྱན་ལ་ལ་བྱས་དེ་ག་རང་བཟོ་རོགས་བྱེད་ལ་ཡིན་པ། འདི་བྱས། བག་ཙེ་མར་ཁུ་ཡག་ཐག་ཆོད་བཟོས་ཤིག་ཞིམ་པོ་འདུག་ར་རྒན་གོག་ཚོ། བག་ཙེ་མར་ཁུ་ཀེ་ལ་གཉིས་ཆུ་ཆེ་ཨ། དེར་གཟའ་ལྷག་པ་རོ། ཏག་ཏག་དེ་རིང་འདི་ག་ལ་གཟའ་ལྷག་པ་རོ། ཨེ་ཤ་མེད་བྱེད་རོ། ཨ་ཁ་ལ་རྒན་གོག་ཚོ་ལ་ཞུ། སི་པེ་ཤལ་ཞུ་དཔེ་ཡག་པོ་ཞིག་རེད། ང་ལ་ཁོ་ཚོ་ཚོང་ཡོད་དུ་ཚོང་ང་། ལེ་ས། ཆུ་དེ་ཀྲམ། ཡ་མོ་ཆུ། ཆུ། ཨིས་ཀོ་ཨ་ཀྱང་ཆུ་དེ། དེ་ལ་མི་གང་དང་ཡིན་ཏེ་མི་རྩམ་པ་རྩམ་པ་མི། ཁ་ཅིག་པ་ལ་ཅིག་པ་ལ་ཆུ་ཆུ། ཨ་ཅག་ཁྲིད་མེད། ཨ་ཅག་ནང་ལ་བསྡད་དེ། ཨ་ཅག་ཀུ་ལེ་མ་དེ་རེད། རྒན་གོག་ད་ཨ་ལས་20་ཚེ་20་མི་ཞིག་མི་འདུག་རྒན་གོག་20་ར། 20་ལ་གཉིས་ཕྱི་ལོགས་ར་དང་། ཨོ་ལགས་ལགས། ངོ་མ་ཐང་ཤེལ་དེར་ད་ད་དེ། ཐང་ཤེལ་ད། ཐང་ཤེལ་ད་གྲུང་ཤེལ་ད་ལ་ཟ། སློབ་སྦྱོང་ཡག་ཤེས་ད། ཨིན་ཇི་གི་ཁྲག་ཁྲག་བར་ད་ད། ཨམ་ལ་མི་ན་ར། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ། ཨ་ནི་རིག་འཛིན་སྒྲོལ་མ། ཡ་ཡ། ད་དེ་རིང་ང་ཚོ་ལས་བྱེད་བཞི་ཡོད་རེད་ད་ན། རེད་དེ་རིང་ནི་ལས་ད་ལས་བྱེད་བཞི། དེ་རིང་གཅིག་ལས་བྱེད་གསར་པ་སླེབས་ན། ཨ་རུ་ལས་བྱེད་རེད། ང་རང་ཚོ་ཨ་ཅག་རིག་འཛིན་སྒྲོལ་མ་གི་ཚབ་ལ། ད་ཨ་ཅག་རིག་འཛིན་སྒྲོལ་མ་ལོ་མང་པོ་ཞུ་ཞེ་པོ་ཞུས་ཚར་རོ། ཨ་ཅག་རིག་འཛིན་སྒྲོལ་མ་ལོ་མང་ཤོས་རང་ཡིན། ལོ་20་བར་དུ་འདུག་སྟེ། ལོ་20་ལྷག་ཡིན་གྱི་རེད་ད་ཕལ་ཆེར། རྒན་གསོ་ཁང་བཙུགས་ནས་ཕྱིན་ནས་ཕལ་ཆེར་ཡོད་རེད། རྒན་གསོ་ཁང་བཙུགས་ནས་ཕྱིན་ནས་རང་ཡིན་ཅན། ད་ད་ད་མང་པོ་ཞུས་རེད། ཨ་ཅག་རིག་འཛིན་སྒྲོལ་མ་ཧང་སང་ཡག་པོ་རེད། རྒན་གོག་ལ་བྱམས་པོ་དང་ཧང་སང་རོ། ཡག་པོ་རོ། ད་ཡིན་གྱི་རོ་སྙིང་རྗེ་ལོ་དེ་མོ་ཞབས་ཞུ་ཞུས་རེད། ར་ར་ར། ད་དེ་རིང་གསར་པ་ཚུར་བཤད་ན་ཨ་རུ་ལས་ནི་ལས་ཤི་ར། མིང་ལ་བུ་ཁྲིད་ལབ་དགོས། མིང་ག་རེ། བུ་ཁྲིད། བུ་ཁྲིད། དེ། དེ་བྱས་ན། ལས་བྱེད་གསར་པ་དེ། ལས། ལ། ལས་ལས་ལས། འདི་གོ་རམ་རེད། ར། བག་ཙེ་མར་ཁུ་མཉམ་དུ་ད། རྩམ་པ་བླུགས་ན་རྩམ་པ་བླུགས། འདི་ཡང་གོ་རམ་སོ་སོ་མངར་མོ་ཏིས་མང་དགོས་ན་མངར་མོ་དགོས་ན་བླུགས་ཡོད་རེད། མངར་མོ་ར། གོ་རམ། ལྷག་དཀར་བཟང་དངོས་གནས་ད་དེ་རེད། ཞིམ་པོ་ཞིག་རྩམ་པ་དང་། རྩམ་པ་དགོས་ན་རྩམ་པ། གོ་རམ་དགོས་ན་གོ་རམ། གོ་རམ་ར་དེ། གོ་རམ་དགོས་ན་ལ་ལོ། བདེའོ། པ་ལ། བདེའོ་ཡིན་པ། སུ་རེད་ད། ང་ངོ་ཤེས་མ་ཟད། ངོ་ཤེས་མ་ཟད། ང་ཀྲི་ཡུ་ལེ་ཤི། ཀྲི་ཡ། ཨོ་ཡ། ཨིན་ཆུང་རྒྱ་ཤོ། ང་ཡ་མ་ཁ་ལག་བཏང་པ་རུ་པ་རུ་ལིང་མི་འདེ། རེད་རེད་མང་པོ། འོ་དེ་ཡིན་པ། འོ་དེ་ཡིན་པ། པ་ལ་དྲན་པ་ཅན་ཟེར། ཨོ་ཡ། པ་ད་ཨམ་ཇོང་མི་ཁོ་རེད་ཀོ་ཤི། ར་ཉིན་ཅི། ཨེ་དེ་ག་མི་རིགས་རེད། རེད་རེད་རེད། ཡ་ཡ་བུ་བུ། ཨོ་ཡ། ལོ་ཆེན་ལོ་ཆེན་པོ་དཔེ་རེད། ར་པོ་པོ་ལོ་ག་ཚོད་རེད། བསམ་བློ་ག་རེ་རེད། སུ་ང་། ང་ལོ་96། 96། ཨ་མོ་ཨེ་ཆེན་པོ་རེད་ད་ནི། ཐང་ཐང་ཆད་དུ་དོན་དེ། ཡ་ཡ་པོ་པོ། རྨོ་92་རེད། རྨོ་མོ་92་རེད། ང་རེད། རྨོ་མོ་ཁྱེད་གཉིས་བཟའ་ཚང་རེད་མ་ར། རེད། རེད། ཨ་ལས་བཟའ་ཚང་རེད། ཨ་མོ་ཡ་བར་ཀུན་གྱི། ཨེ་འདི་ལོ་ཆེན་པོ་རོ། 96 92་བཟའ་ཚང་རོ། འདུག་སྟེ་ཟེར། གཉིས་ཆ་བཟའ་ཚང་རེད་ད་དེ། སྐྱེས་དམན་ག་རེད་པ་ལ། ཧོར་པ། ཧོར་པ་རེད་གཉིས་ཆ། ཨ་ལས་སྙིང་རྗེ། རེད་ཧོར་པ་རེད། ཧོར་པ་རྒྱ་ཤོ་རྗེ་ཡོད་ལེ་ཤི། རེད་རེད་རྗེ་ཡོད་ལེ་ཤི། རེད་རེད། ཡ་ཡ། ཡ་ཡ་པོ་པོ། ཨོ་ཨོ། ལགས་སོ། ཨོ་མ་གི་ལོ་ཆེན་པོ་རེད་ད་བཟའ་ཚང་། རེད་ཁེར། ཡ་ག་ལེ་ག་ལེ་ད་ག་རེ། ཨ་ཚེ་ལ་ད་ད། ག་རེ་ག་རེ། ད་པགས་ཚ་མར་ཁུ་ད་ས། ཡ་ཡ་པོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། ཇི་ལྟར་རྒྱལ་བས་ནམ་མཁར་དགེ་བའི་བདག་ལ་དྲིན་ཅན་བསྐྱངས་པའི་ཕ་མ་དང་། སེམས་བསྐྱེད་ཞུས་པའི་བླ་མ་སློབ་དཔོན་དང་། དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས། རྒྱུ་སོང་འབྲེལ་བ་ཡོད་པའི་མི་རྣམས་དང་། གཞོགས་འཁར་སྲོག་གཅོད་འོ་ཞོ་གཏོང་པ། ཤ་ཁྲག་ཟ་བའི་སེམས་ཅན་མ་ལུས་པ། མྱུར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། ཨོ་ཡ་ཡ། ད་ཞལ་ལག་མཉེས་པོ་གནང་དགོས། ལྷག་མེད་ཀུན་ལ་ལྷུང་ཟིན་ན་སྒྲོན་མེ་ཡིན་པར་སྐྱོབ། བྱང་ཕྱོགས་ཀྱི་རི་རྒྱལ་མཚན་རྣམས་དང་རིན་པོ་ཆེ་གྲགས་པའི་ཨརྱ་དེ་བ་ཡི་དབུ་བོ་སེམས་ཅན་ལྷ་མོ་ནོར་བུ་ཡི་ནོར་ལ་དཔེ་ལྟ་བསམ་པ་སྐྱོབ་པ་འབུལ། ཨོ་ཡ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཞལ་ལག་མཉེས་པོ་གནང་དགོས། རྨོ་མོ་ཡ། རྒན་གོག་རེ་རེ་ལ་སྒོར་མོ་300་300་ཕུལ་རོགས་བྱེད་ལ་ས། རྒན་གོག་རེ་རེ་སྒོར་མོ་300་300་ཕུལ་དེ་རེད། ཐུགས་རྗེ་གནང་། རྗེས་དེ་ཆུ་མོ་དེ་མོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཚེ་རིང་། ཐུགས་རྗེ་གནང་། མ་ཅི་གོ་རམ་ལུག་གི་ང་སེར། ཞུ་ལའི་ཕི་ཅི་ཅི་ཡིན་སེར་ད། ཁྱེད་ཀྱི་སྐྱེ་ལ་ཟ་ད། མེད་མེད་སྐྱེ་ལ་ཟ་ས་འོ་ན་ཕུག་ཆ། ཡ་ཡ་མོ། ཐུགས་རྗེ་ཐུགས་རྗེ། ཡ་ཡ། མཇལ་མཇལ་ལ་ལོ། མགྱོགས་པོ་ཐུག་གི་ད་མགྱོགས་པོ་ཐུག་གི་ད། ད་ལི་ཡིན་ད་མཇལ་ལ། ཨང་ཚོ་པོ་ལི་རྒྱ་གར་མགྲོན་ལི་ཡིན་ད་པོ་ལི། ཞ་ལག་གང་མང་དུ་ཉེ་བ་གནང་སོང་ཐུགས་རྗེ་ཆེ། ཨོ་ས་ལ་ཐུགས་རྗེ་གནང་། ཨང་ཚོ་ཨ་པ་ཊིམ། པོ་ལི་རྒྱ་གར་མགྲོན་སྨོན་ལམ་རྒྱག་ཞུ་ཐོབ་དགོས་ཞུ་ནས། སྨོན་ལམ་རྒྱག་ཁུ་ལ་སྒྲོལ་མ་བསྟན་པས། མ་རེད་མ་རེད། ཨང་ཚོ་པོ་ལི་རྒྱ་གར་མགྲོན་ཡིན་ནི་ས་ཡིན་ནི། རེད་པས། ཨ་ལེ། རྒན་གོག་རྒྱ་སྨོན་ལམ་རྒྱག་པར་ད། ཐོབ་པ་ད་གང་ད་རྐྱེན་བར་ཆད་མ་ཡོང་ཞོར་ལ་སྨོན་ལམ་ཡིན་ད། ག་པར་འགྲོ་བ་རེད། ཁོ་མོ་ད་བེ་ལ་ཀོ་པི། བེ་ལ་ཀོ་པི་བེ་ལ་ཀོ་པི། འོ་རེད། འོ་རེད་དེ་ལོ་ཆུང་བ་རེད་ད། འོ་རེད་དེ་ལོ་རྒན་པ། ཨ་མ། ལོ་རྒན་པ་ཨ་ཕ། ལོ་40་ཡ་ད་ཁོ་མོ། ཨོ་ཤོ་ཤོ་སྨོན་ལམ་རྒྱག་གིན་ད། ཨོ་ཡ་ཡིན་ད་ད་སྨོན་ལམ་རྒྱག་བཞིན་མི་ཤེས། ཨོ་ཡ། ཡ་ཡ་མོ། ཡ་ཡ་ཨོ་ཡ་ཡ། ཨ་དྲུང་ད། ཨོ། ཡ་ཡ་མོ་མོ། ཨ་ཡ་ཡ། ཨོ་ཡ། ཡ་འདུག་སེ་ད་ཐེངས་འགྲོ་ཡིན། དཔེ་ཡག་པོ་བྱུང་། ཐུགས་རྗེ་གནང་ལེ་སྦྱིན་བདག་ལ། རྒན་གོག་ཚོས་ཁ་ལག་ཞིམ་ཐག་ཆོད་ཞིམ་པོ་བྱུང་ཞིམ་རྗེས་ཡུན་རིང་པོ་འགྲོ་སོང་ཞེ་དྲག་བག་ཚོད་སྦོམ་པོ་མ་བཏང་ནས། ཡ་ཡ་ད་ཐོན་འོ་ད་དེ་ཁོ་རང་ཚོ་བརྒྱ་མཆོད་ཕུལ་མཁན་འདི་ནང་ལ་ལས་ཀ་བྱེད་དེ་བྱེད་བཞིན་པ་ག་རེད་ཤག་དེ། བརྒྱ་མཆོད། ཡ་ཡ། ཞུ་ཨ་ལོ། འདུག་གི་ད། ལགས་སོ་མོ། ཡ་ཡ་ཅོ་ཚེ་རིང་། ཡ་འདུག་གི་ད་ལོ། ལགས་སོ། མཇལ་ཐུབ། ཨོ་ཡ། ཡ་ཡ་འདུག་ཟེར་ད་འགྲོ།